དང་པོ་ཐོག་མ་དེ་ལ་ངེད་ཀྱི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཞུས་བྱས། ང་ཚོའི་འགྲེམས་སྟོན་ཁང་གི་ཟླ་རེའི་དྲ་ཐོག་གནས་བཤད་ཀྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་ཞུ་ཡ་ཡིན། ཨ་ནི་ད་ལན་གྱི་ང་ཚོའི་དྲ་ཐོག་གནས་བཤད་ཀྱི་ལས་རིམ་འདི་བོད་ཟླ་2་པའི་ཚེས་པ་15་རེད། ད་ག་ནང་བཞིན་ཕྱི་ཟླ་3་པའི་ཚེས་25་ཉིན་ལ་ང་ཚོ་དེ་ནོར་བུ་གླིང་གའི་ཉེ་འདབས་སུ་ཆགས་ཡོད་པའི་ལྷུན་གྲུབ་འཆི་མེད་དགའ་ཚལ་གླིང་གི་དགོན་པའི་སྐོར་ལ་དེ་འདྲ་ཞིག་ཆགས་བསྡད་ཡོད། ཨ་ནི་གཤམ་ལ་ང་ཚོའི་དགོན་པའི་སྤྲུལ་སྐུ་ཨུ་རྒྱན་རིག་འཛིན་མཆོག་ནས་དགོན་པའི་ལོ་རྒྱུས་སྙིང་བསྡུས་རེད། ད་ག་ནང་བཞིན་སྐུ་རྟེན་གྱི་གཙོ་བོ། ཨ་ནི་བསླབ་པ་སློབ་གཉེར་གནང་ཕྱོགས། དེ་ག་ནང་བཞིན་ཉིན་རེའི་བྱ་གཞག་སྐོར་ལ་དེ་འདྲ་ཞིག་ངོ་སྤྲོད་སྙིང་བསྡུས་ཤིག་གནང་གི་རེད། རྣམ་པ་ལྷན་རྒྱས་ཡོངས་ནས་གསན་གཟིགས་གནང་སྐྱོང་ཡོང་བ་ཞུ། ཐུགས་རྗེ་གནང་། ལགས་སོ། ད་ཐོག་མ་འདི་ལ་ཡ་ལེ་ཚན་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་བྱས། ད་ད་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གིས་ཨ་ནི་ཟླ་བ་རེ་རེ་གི་ཚེས་པ་15་ལ་ཡ་ཨ་ནི་བོད་བརྒྱུད་ནང་བསྟན་གྱི་དགོན་པ་ཁག་གི་ཨ་ནི་ལོ་རྒྱུས་རེད། ཨ་ནི་དགོན་པ་སོ་སོའི་གི་སློབ་སྦྱོང་བྱེད་ཕྱོགས་སྐོར་ལ་སོགས་པ་གི་ཐོག་ནས་ཨ་ནི་དྲ་ལམ་བརྒྱུད་བྱས་དེ་འདྲའི་གནས་མཇལ་གནང་ཡས་ཀྱི་འཆར་གཞི་སྤེལ་བ་ནང་བཞིན་གྱི་ད་ད་རིང་འདི་ག་ལྷུན་གྲུབ་འཆི་མེད་དགའ་ཚལ་གླིང་གི་དགོན་པ་འདི་ལ་འདི་གི་སྐོར་ལ་ཡ་ཅིག་སྙིང་བསྡུས་ཅིག་ཞུ་དགོས་ཡོད་ཟེར་ནས་བཀའ་ཕེབས་པ་ནང་བཞིན་གྱི་ད་ད་རིང་ངེད་ཀྱིས་ཡ་ཅིག་འདི་སྐོར་ལ་གང་ཐུབ་ཐུབ་ཅིག་ཡ་ཞུ་ཡ་གི་འབད་བརྩོན་ཅིག་ཞུ་གི་ཡིན། ད་ང་རང་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ད་ང་རང་ཚོ་དགོན་པའི་གི་བསྟན་བདག་ཞིང་གཤེགས་སྐྱབས་རྗེ་དཀའ་ཆེན་ཁམས་སྤྲུལ་རིན་པོ་ཆེ་མཆོག་གི་ཨ་ནི་ཚ་བོ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ང་རང་ལོ་6་ཙམ་ནས་ནི་རིན་པོ་ཆེ་གི་ད་སྤྲུལ་སྐུའི་ངོས་འཛིན་གནང་། ཨ་ནི་དེ་ནས་མར་རིམ་པ་བཞིན་དུ་ད་ལོ་9་ལོན་པའི་གི་ཚེ་ན་ནི་ད་རིན་པོ་ཆེ་གི་མ་གི་ལྡེ་ར་ལྡུན་ལ་ཡོད་པའི་གི་འཕགས་ཡུལ་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་དགོན་པ་ལ་མར་བཏང་བྱས། འདི་གི་ད་བཤད་གྲྭ་དང་གྲྭ་ཚང་ལ་ད་ཅིག་སློབ་སྦྱོང་དགའ་རོགས་ཅིག་བྱས་བྱས། ད་ད་འདི་གི་ཆ་ལ་བཤད་གྲྭའི་གི་སྔགས་འཛིན་གྲྭ་ལྟ་བསྡད་མཁན་གྱི་སློབ་ཕྲུག་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ད་ཅིག་ང་རང་ཚོ་གི་ད་ཅིག་དགོན་པ་འདི་གི་སྐོར་ལ་ཅིག་རགས་ཙམ་ཞུས་ན། ད་སྤྱིར་བཏང་ནི་ད་འདི་དགོན་པ་ད་ལྟ་འདི་ཕྱག་བཏབ་བཞག་པའི་དགོན་པ་ནི་འདི་འདྲ་བོ་ཅིག་མཚོན་པ་ཡིན་ན་ཅིག་རྙིང་པ་ཞེ་པོ་ཅིག་མ་རེད། ད་ད་ལྟ་ཆར་རྒྱུད་ཀྱི་སྤྱི་ཟླ་4་པའི་གི་ཐོག་ལ་ཡ་ཨ་ནི་གཞི་ནས་ལོ་15་འཁོར་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ད་འདི་ལོ་རྒྱུས་འདྲ་བོ་ཅིག་ཕར་བསམ་བློ་བཏང་བཞག་པ་ཡིན་ན། ད་སྤྱི་ལོ་1200་ཡས་མས་ཅིག་ལ་ཡ་ཨ་ནི་ད་བོད་ལ་ཡ་ཀཿཐོག་སྒྲོལ་མ་མ་ཎི་རིན་པོ་ཆེ་ཞུ་མཁན་ཅིག་ཡོད་ས་རེད། ད་ཁོང་ལ་ཡ་སྦྱིན་བདག་གི་གྲས་ནང་ནས་སྦྱིན་བདག་གཙོ་བོ་ཅིག་ལ་དགའ་ཆེན་མངའ་རིས་རྡོ་རྗེ་ཞུ་མཁན་ཅིག་ཡོད་པ་བྱས། ད་ཉི་མ་གཅིག་རིན་པོ་ཆེ་གིས་ད་ཁོང་ལ་ཡ་རྟ་དེ་འདྲའི་རྔན་པ་གནང་བྱས་ནི་ས་ཆ་ཆགས་སྟངས་ཀྱི་སྐོར་ལ་ཅིག་གསུངས་བྱས། ས་ཆ་དེ་འདྲའི་ཅིག་ལ་མར་ཁྱེད་རང་ཕེབས་ཐུབ་བྱས་མར་གནས་བཅགས་ནས་བསྡད་ཐུབ་པ་ཡིན་ན། ད་བོད་ཀྱི་བསྟན་པ་ཡ་རེད། སྲིད་གཉིས་ཀ་ལ་ཡ་ཞབས་ཕྱི་ཆེན་པོ་ཅིག་ཞུ་ཐུབ་ཀྱི་འདུག་ཟེར་བྱས་ནས་བཀའ་ཕེབས་པ་ནང་བཞིན་ཁོ་རང་གིས་ཡང་བཀའ་དེ་དང་དུ་བླངས་བྱས་ནི་མར་ས་ཆ་དེ་འདྲས་ཅིག་མར་བཙལ། ད་ས་ཆ་རག་པ་འདི་ལ་ཁོ་རང་གནས་བཅགས་ནས་བསྡད་ནས་ད་ཅིག་ཡུན་རིང་པོ་ཅིག་བསྡད་བྱས་ནི་ཁོ་རང་ལ་ད་སྲས་སྒ་ཨ་ཀྲོ་དཔལ་རྒྱལ་ཞུ་མཁན་ཅིག་དང་། ཨ་ནི་སྒ་ཨ་གཉན་དམ་པ་ཞུ་མཁན་ཅིག་སྲས་གཉིས་འཁྲུངས། ད་སྲས་གཉིས་དང་ཡབ་ཁོ་རང་ཚོ་གསུམ་དེ་ལ་ནི་ཅིག་ལུང་པ་འདི་ད་གཡས་གཡོན་ལ་གནས་བསྡད་མཁན་ཡུལ་མི་དེ་འདྲ་ཅིག་ཡོད་ས་རེད། དེ་ཚོ་གིས་ཡ་ཅིག་དེ་ཅིག་ལུང་པ་དེ་གི་དཔོན་པོ་བྱས་བྱས་ཡར་ཞུ་རོགས་བྱེད་ལབ་ནས་ཡར་གསོལ་བ་བཏབ་པ་ནང་བཞིན་ཁོ་རང་ཚོ་གིས་ཁས་ལེན་བྱས། ཨ་ནི་གཞི་ནས་ད་ཅིག་ས་ཆ་དེ་གི་མིང་ལ་སྒ་ཆེ་ཟེར་བྱས་ནས་ད་གང་ཟག་ཅིག་གི་མིང་ཅིག་མར་ཡུལ་ལ་མར་ཆགས་བྱས། སྒ་ཟེར་དུས་ཙམ་པ་ད་ཅིག་ད་ལྟ་ཁོ་རང་ཚོ་གི་རྒྱུད་པའི་གི་མིང་དེ་ལ་སྒ་སྒ་ཟེར་ཞུས་བསྡད་ཀྱི་འདུག་ལ། ཨ་ནི་རྗེ་ཞུ་དུས་ཙམ་པ་ད་ཅིག་ད་ང་རང་ཚོ་ནམ་རྒྱུན་དཔོན་པོ་གི་རིགས་ལ་རྗེ་བོ་རྗེ་བོ་ཞུ་བ་ནང་བཞིན་ད་སྒ་རྗེ་ཟེར་བྱས་ནས་མི་གི་མིང་དེ་མར་ལུང་པ་ལ་མར་ཆགས་བྱས་སྒ་རྗེ་ཟེར་བྱས་ནས་དེ་འདྲའི་བཏགས་པ་རེད། ད་དེ་ནས་མར་རིམ་པ་བཞིན་དུ་ད་སྲས་སྒ་ཨ་ཀྲོ་དཔལ་རྒྱལ་ཞུ་མཁན་དེ་གིས་ད་ལུང་པའི་དེ་གི་སྲིད་ཀྱི་ཕྱོགས་ལ་བྱ་བ་ག་རེ་བྱེད་དགོས་ན་དེ་ཚོ་ཆ་ཚང་ཅིག་ཁོ་རང་གིས་སྐྱོང་། ཨ་ནི་སྒ་ཨ་གཉན་དམ་པ་ཞུ་མཁན་དེ་གིས་ད་ཐོག་མ་དེ་ལ་ད་རིན་པོ་ཆེ་གི་ད་ལྟ་ཕ་ཡུལ་ལ་ཡོད་པའི་གི་གདན་ས་སྒ་རྗེ་ཁམས་གཞུང་དགོན་སྨིན་གྲུབ་བྱང་ཆུབ་ཆོས་གླིང་ཞུ་མཁན་ཞིག་ད་ཐོག་མ་འདི་སྐབས་སུ་ད་སྤྱི་ལོ་1200་གི་ལོ་ཡས་མས་ཅིག་ལ་ད་ཅིག་ཕྱག་བཏབ་པ་བྱས། ད་དེ་ནས་མར་ད་ད་ལྟའི་བར་དུ་མཚོན་པ་ཡིན་ན། ད་དགོན་པ་འདི་ལ་ཡ་བླ་མའི་གི་བརྒྱུད་པ་ཟེར་བྱས་ནས་བླ་རབས་15་ཐམ་པ་ཞིག་བྱུང་ཡོད་པ་རེད། དེ་ནང་ནས་ད་སྒ་རྗེ་ཁམས་སྤྲུལ་རིན་པོ་ཆེ་འདྲ་བོ་ཅིག་མཚོན་པ་ཡིན་ན། བླ་རབས་14་པ་དེ་ཆགས་བསྡད་ཀྱི་ཡོད་པ་རེད། ཨ་ནི་ད་ཅིག་སྤྱི་ལོ་ 1950་ཡས་མས་ཙམ་ནས་ད་ཅིག་རྒྱ་དམར་གྱིས་ད་ཅིག་བོད་ཀྱི་ད་ཅིག་ཆབ་མདོ་ཁག་ལ་སོགས་པ་དེ་ཚོ་ལ་ད་ཅིག་དམག་མི་བཏང་བྱས་ད་ཅིག་གདུག་རྩུབ་འདྲ་བོ་ཅིག་བྱུང་ཡ་འགོ་འདྲ་བོ་ཅིག་བརྩམས་བྱས། དེ་ནས་མར་ཕྱིན་ནས་ད་ཅིག་རིན་པོ་ཆེ་གི་ད་ཅིག་ཐུགས་དགོངས་ལ་ཅིག་བོད་ནས་མར་གནས་སྐོར་བྱས་ནས་མར་རྒྱ་གར་ལ་མར་རིམ་པ་བཞིན་དུ་མར་ཕེབས་དགོས་འདུག་དགོངས་བྱས། ད་ཕྱི་ལོ་1955་གི་ལོ་ནས་མར་ཕྱིན་ནས་རིན་པོ་ཆེ་མར་ཅིག་རིམ་པས་བཞིན་དུ་ད་བོད་ནས་མར་གནས་བསྐྱོད། ཨ་ནི་དེ་ནས་མར་ཕྱིན་རྗེས་ཨ་ནི་ད་རིན་པོ་ཆེ་མར་ཕེབས་ཚར་ནས་རིན་པོ་ཆེ་གི་ད་སྐུ་ཚབ་ལ་ད་ད་ལྟའི་གི་བླ་རབས་15་པ་ཅིག་སྤྲུལ་སྐུ་འགྱུར་མེད་རྡོ་རྗེ་ཞུ་མཁན་ཅིག་གིས་དགོན་པའི་གི་བསྟན་བདག་གནང་བྱས་དེ་འདྲས་བཞུགས། ཨ་ནི་59་ལོ་ནས་ཡ་ཨ་ནི་ཅིག་རིག་གནས་གསར་བརྗེ་གི་སྐབས་སུ་ད་ཅིག་བོད་ཀྱི་དགོན་སྡེ་ཁག་མང་པོ་ཅིག་དང་དེ་འདྲས་ཅིག་གཏོར་བཤིག་བཏང་བའི་ནང་ནས་ཡང་ད་ཅིག་ད་ལྟ་རིན་པོ་ཆེ་གི་གདན་ས་འདི་ཅིག་འདི་ནང་ནས་ཁོངས་སུ་གཏོགས་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་སྐབས་སུ་ད་ཅིག་ད་ལྟ་དགོན་པའི་གི་བསྟན་བདག་སྤྲུལ་སྐུ་འགྱུར་མེད་རྡོ་རྗེ་ཞུ་མཁན་ཁོང་ཡང་ཅིག་རྒྱ་མི་གི་བཙོན་སྲུང་འོག་ལ་བཞུགས་དགོས་ནས་ལོ་25་ལྷག་ཅིག་བཙོན་སྲུང་འོག་ལ་བཞུགས་དགོས་ངེས་བྱས། ཨ་ནི་དགོན་པ་རྦད་དེ་རྩ་མེད་བྱས་ནས་དེ་འདྲའི་བཏང་བྱས། ཨ་ནི་ད་ལོ་25་རྗེས་ལ་སྤྲུལ་སྐུ་ཁོང་རང་མར་བཙོན་ཁང་ནས་ཐར་བྱས་ནི་ད་ལྟ་དགའ་སྐྱིད་སྒམ་གཞུང་དགོན་པ་འདི་ཡང་སླར་ཡང་ཅིག་ཉམས་གསོ་བྱས་བྱས། ག་རེ་ཞུ་དགོས་རེད། དགོན་པ་གསར་པ་ཅིག་ཡར་བཞེངས་ཐུབ་པ་ཅིག་བྱུང་ཡོད་རེད། ད་འདི་བར་དུ་དེ་ལ་རིན་པོ་ཆེ་ནི་མར་ཅིག་རྒྱ་གར་ལ་མར་ཕེབས། དེ་ནས་མར་ཅིག་ཕྱི་ལོ་1965་དང་70་བར་དུ་དེ་བ་ནས་ཡང་རིན་པོ་ཆེ་གིས་ད་ཅིག་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཆོས་རིག་ལས་ཁུངས་ལ་ད་ཆོས་རིག་དྲུང་གཞོན་དང་ཆོས་རིག་དྲུང་ཆེན་གྱི་ལས་སྣེ་དེ་འདྲའི་ཐུགས་འགན་བཞེས་བྱས། ལོ་འགའ་ཤས་ཅིག་དེ་འདྲའི་བོད་གཞུང་ལ་ཞབས་ཏོག་ཞུས་ནས་བཞུགས། ཨ་ནི་དེ་ནས་རིམ་པ་བཞིན་དུ་ནི་བོད་གཞུང་གི་ད་ཅིག་གཞུང་ལས་ནས་མར་རྩ་དགོངས་ཞུས་བྱས། ཨ་ནི་ཕྱི་ལོ་1991་ཙམ་ནས་ད་རིན་པོ་ཆེ་གིས་ཅིག་སྤྱིར་བཏང་ནས་ཡང་སངས་རྒྱས་ཀྱི་བསྟན་པ་སྤེལ་ཡག་གི་ཆེད་དུ་རེད་ལ། ཨ་ནི་ལྷག་པར་དུ་ཡང་ད་རིན་པོ་ཆེ་ཁོང་རང་གི་ད་ལྟ་ཕ་ཡུལ་གྱི་དགོན་པ་འདི་གི་ད་ཡན་ལག་འདྲ་བོ་ཅིག་བྱས་བྱས། ཨ་ནི་ཆོས་ཚོགས་ཅིག་ཕར་བཙུགས་དགོས་འདུག་དགོངས་བྱས་ནི་དེ་ནས་མར་ཕྱིན་ནས་འགོ་བརྩམས་བྱས་ནི་ཅིག་ད་ལྟ་རྡ་རམ་ས་ལ་ཡ་མེག་ལོར་གྷན་ཇི་ལ་ད་ལྟ་དེང་སང་ད་ཅིག་ཀིརྟི་གྲྭ་ཚང་གི་འགྲམ་དེ་ལ་ཡ། ཨ་ནི་ད་འཆི་མེད་དགའ་ཚལ་གླིང་གི་ཆོས་ཚོགས་གསར་པ་ཅིག་ད་བཟོ་སྐྲུན་གནང་ཡ་འགོ་བཙུགས་པ་རེད། ཨ་ནི་དེའི་བར་དུ་ཅིག་ལ་ད་རིན་པོ་ཆེ་ཡ་གི་ཕ་ཡུལ་ལ་ཡང་འགོ་ནས་ཡར་ཅིག་ཕེབས་ཐུབ་པ་བྱས། ཨ་ནི་ཕྱིས་སུ་ཡང་མར་ཕེབས་ཡོང་དུས་ཙམ་པ་ད་ཕ་ཡུལ་དགོན་པ་རང་ནས་ཡང་དགེ་འདུན་པ་ལྔ་ཅིག་མར་རིན་པོ་ཆེ་མཉམ་དུ་མར་གདན་འདྲེན་ཞུ་ཐུབ་པ་བྱས། དེ་ནས་མར་རིམ་པ་བྱས་ནས་ནི་སྤྱི་ལོ་1995་ཡི་ལོ་ལ། ཨ་ནི་བོད་ཀྱི་རྡ་རམ་ས་ལའི་གི་ཡ་གི་ད་འཆི་མེད་དགའ་ཚལ་གླིང་ཐོག་མ་དེ་ཡ་དབུ་འབྱེད་མཛད་སྒོ་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པའི་ཐོག་ནས་ནི་ཅིག་དབུ་འབྱེད་མཛད་སྒོ་གཟབ་རྒྱས་ཤིག་གནང་ཐུབ་ཡོད་པ་རེད། ད་དེ་ནས་མར་རིམ་པ་བཞིན་དུ་ད་རིན་པོ་ཆེ་གི་ཕྱོགས་མཐའ་ཁག་གི་སློབ་མ་འདི་ཚོ་རེད། ད་ནི་གང་གི་ད་ཅིག་ཕ་ཡུལ་ནས་ཕེབས་བཞག་པའི་གི་དགེ་འདུན་པ་ལྔ་ད་ཁྱོན་ཆ་ཚང་ཅིག་ཡར་བསྡོམས་བཞག་དུས་ཙམ་པ། དགེ་འདུན་པ་30་ཡས་མས་ཅིག་ཅིག་ཡ། ད་ལྟ་འཆི་མེད་དགའ་ཚལ་གླིང་ད་རྙིང་པ་ཞུ་དགོས་རེད་དེ་ལ་ཡ་བཞུགས། ད་དེའི་སྐབས་སུ་ཐོག་མ་ནས་ཡ་རིན་པོ་ཆེ་གི་ཅིག་ཨེ་འདྲས་ཀྱི་ཅིག་དགེ་འདུན་པ་མང་པོ་དེ་འདྲས་འཛོམས་ཡས་ཀྱི་འཆར་གཞི་ཞེ་དྲག་མེད་དུས་ཙམ་པ། ནི་ཚོགས་ཁང་ཡང་ཆུང་དྲགས་ཡ་བྱས། ནི་གྲྭ་ཤག་དེ་ཚོ་ཡང་ཅིག་ཉུང་བ་རྐྱེན་དེ་འདྲས་འཕྲད། དེའི་སྟེང་ལ་ད་གློག་དང་ཆུ་གི་དཀའ་ངལ་ལ་སོགས་པ་དེ་འདྲས་མང་པོ་འཕྲད་དུས་ཙམ་པ་ད་རིན་པོ་ཆེ་གིས་ཐུགས་བསམ་རྒྱ་ཆེན་པོ་གནང་བྱས་ནི་ད་ལྟའི་གི་ད་ཅིག་ནོར་བུ་གླིང་ག་གི་ཉེ་འདབས་སུ་ད་ཆགས་ཡོད་པའི་གི་ད་ལྷུན་གྲུབ་འཆི་མེད་དགའ་ཚལ་གླིང་འདི་ད་ཐོག་མ་2005་ཙམ་ཅིག་ནས་ནི་ཡ་རྨང་གཞི་བཏིང་བྱས། ཨ་ནི་ཕྱི་ལོགས་ཀྱི་ད་ཅིག་བཀོད་པ་དེ་ཚོ་ཞུ་དགོས་རེད་ལ། ད་དབུས་ལ་ཅིག་དཀྱིལ་མ་དེ་ལ་དགོན་པའི་ལྷ་ཁང་གཙོ་བོ་དེ་ཡོད་མཁན་བྱས། གཡས་གཡོན་ལ་གྲྭ་ཤག་གཉིས། ཨ་ནི་རྒྱབ་ལ་ད་དགོན་པའི་གི་རུང་ཁང་ཞུ་དགོས་རེད་ལ། དེ་དགེ་འདུན་པའི་གི་གསོལ་ཐབ་དེ་བྱས། ཨ་ནི་དེའི་སྟེང་ལ་ཡ་འཛིན་གྲྭ་ཡོད་དེ་ངས་བྱས། ཨ་ནི་དགེ་རྒན་ཁག་གི་བཞུགས་ཤག་ཡོད་བྱས། ད་ཁྱོན་ལ་ཅིག་གྲྭ་པ་དགེ་འདུན་པ་100་ཙམ་བཞུགས་ཐུབ་སའི་གི་ད་ཅིག་དེ་འདྲའི་ས་ཆ་ཅིག་ཐོག་མ་ཡ་ཅིག་ག་རེ་ཞུ་དགོས་རེད། ཕྱི་ཡི་བཀོད་པ་དེ་ཚོ་ཡར་བཞེངས་ཡག་དབུ་བརྩམས་པ་རེད། དེ་ནས་མཐའ་མ་2009་གི་ལོ་ལ་ཡ་ཚང་མ་ལེགས་གྲུབ་ཡོང་བྱས་ནི་དགེ་འདུན་པ་ཆ་ཚང་ཅིག་མར་སྤོས་ཐུབ་པ་བྱུང་ཡོད་པ་རེད། སྤྱི་ཟླ་4་པའི་ཏ་རིག་12་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གདན་ཞུ་ཐོག་བྱས་ནི་དགོན་པའི་དབུ་འབྱེད་མཛད་སྒོ་ད་ཅིག་ཟབ་ཅིང་རྒྱ་ཆེ་བ་ཞིག་དེ་འདྲ་ཞིག་གནང་ཐུབ་ཡོད་པ་རེད། དེ་ནས་རིམ་པ་བཞིན་དུ་ནི་2012་ལོ་ལ་ཡང་རྒྱལ་བ་རིན་པོ་ཆེ་སླར་ཡང་གདན་ཞུ་ཐོག་ནས་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་གི་དག་སྣང་གསང་བ་རྒྱ་ཅན་གྱི་ད་ཆོས་སྡེ་གི་ནང་གསེས་བཀའ་བརྒྱད་ཞི་ཁྲོ་རྣམ་རོལ་ཞུ་མཁན་ཅིག་ཡོད་རེད། འདི་གི་བཀའ་དབང་ཅིག་ཡང་དེ་འདྲ་གནང་ཐུབ་ནས་ནི་ད་སྤྱིར་བཏང་ནས་ང་རང་ཚོ་དགོན་པའི་གི་ད་མིང་དེ་ལ་ཡང་འཆི་མེད་དགའ་ཚལ་གླིང་ཟེར་བྱས་ནས་ཞུས་བསྡད་ཀྱི་ཡོད་རེད་དེ། ད་2009་ལོ་ལ་དེ་ལ་ནི་དགོན་པའི་དབུ་འབྱེད་མཛད་སྒོ་བྱས་བྱས་འདི་ཉི་མ་གཅིག་གཉིས་ཙམ་རྗེས་ལ་ཨ་ནི་གནས་ཆུང་ སྐུ་རྟེན་མར་གདན་འདྲེན་ཞུས་བྱས་གནས་ཆུང་སྤྱན་འདྲེན་ཅིག་ཞུས་པ་རེད། དེའི་སྐབས་སུ་ཨ་ནི་གནས་ཆུང་སྤྱན་འདྲེན་ཞུ་དུས་ཙམ་པ་གནས་ཆུང་གིས་ད་གནས་ཆུང་ཆོས་རྒྱལ་གྱིས་ཡར་རིན་པོ་ཆེ་ལ་ཨ་ནི་ད་དགོན་པའི་གི་མིང་འདི་མགོ་དེ་ལ་ལྷུན་གྲུབ་ཟེར་བྱས་ལྷུན་གྲུབ་འཆི་མེད་དགའ་ཚལ་གླིང་ཟེར་བྱས་འདི་འདྲས་ཅིག་སྦྱར་དགོས་ཡོད་གསུངས་ནས་བཀའ་ཕེབས་པ་ནང་བཞིན་ད་དེ་ལ་ཅིག་རྟེན་འབྲེལ་དང་དགེ་མཚན་ཆེན་པོ་ཅིག་ཡོད་གསུངས་འདུག་དེ་སྐབས་སུ། འོ་འདི་གི་བཀའ་གཞི་བཞག་གཞི་བཟུང་བྱས་བྱས་ནི་ད་འདི་དགོན་པའི་གི་ད་མིང་དེ་ལ་ད་འགྱུར་བ་ཏོག་ཙམ་ཕྱིན་བྱས་ལྷུན་གྲུབ་འཆི་མེད་དགའ་ཚལ་གླིང་ཟེར་བྱས་འོ་དེ་འདྲས་བྱས་ནས་ད་ཅིག་དགོན་པའི་གི་ཆགས་སྟངས་དེ་ཅིག་དེ་འདྲས་འདྲ་བོ་ཅིག་ཡིན། ད་སྤྱིར་བཏང་ནས་ང་རང་ཚོ་ད་ཅིག་སྔ་འགྱུར་རྙིང་མ་པ་རེད། དེ་ནང་ནས་ཡང་ད་ཅིག་མ་དགོན་ཆེན་པོ་དྲུག་ཡོད་པའི་ནང་ནས་སྨིན་གླིང་གི་ཆོས་བརྒྱུད་འཛིན་མཁན་ཅིག་ཆགས་བསྡད་ཡོད་དུས་ཙམ་པ་ད་ལྡེ་ར་ལྡུན་ལ་ད་ལྟ་ཡོད་པའི་སྨིན་གྲོལ་གླིང་དགོན་པ་ལ་ལོ་ཆ་ཆེན་བཞིན་དུ་ད་མཁན་པོ་གཅིག་དང་སློབ་དཔོན་གཅིག་སྐྱབས་འཇུག་ཞུས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་གི་ཡང་ཐུགས་རྗེ་ལ་བརྟེན་བྱས་ལོ་ལྟར་བཞིན་དུ་དགེ་རྒན་གཉིས་གཉིས་དེ་འདྲས་ཅིག་སྐྱབས་འཇུག་གནང་བསྡད་ཀྱི་ཡོད་རེད། འདི་མ་ཚད་པའི་གི་ད་ང་རང་ཚོ་དགོན་པ་རང་ལ་ཡ་བོད་ད་ལྟ་གསེར་རྟ་བླ་རུང་སྒང་ནས་མར་སློབ་སྦྱོང་གནང་བྱས་ཕེབས་བཞག་མཁན་གྱི་ཨ་ནི་ཕྱིས་སུ་ཡ་རིན་པོ་ཆེ་ད་ང་རང་ཚོ་དགོན་པའི་གི་མཁན་པོ་ཐོག་མར་མངའ་གསོལ་གནང་བྱས་དེ་འདྲའི་ཁྲི་སྟོན་མཛད་སྒོ་དེ་འདྲ་གནང་མཁན་གྱི་མཁན་པོ་གཅིག་བྱས། དེ་མ་ཡིན་པའི་གི་ཨ་ནི་ཡང་དགེ་རྒན་གཅིག་བྱས་ནས་ད་ལྟ་སློབ་ཕྲུག་གཞོན་པ་ཚོ་ལ། གྲྭ་ཕྲུག་གཞོན་པ་ཚོ་ལ་ནི་ཅིག་བོད་ཡིག་དང་སྦྱོང་ཀློག་དང་ཨ་ནི་རིག་གནས་དང་རིགས་ལམ་སྐོར་དེ་འདྲ་བསླབ་བསྡད་མཁན་གྱི་རྒན་ལགས་བྱས་བྱས་དགེ་རྒན་བཞི་གིས་ད་སྤྱིར་བཏང་ནས་ཅིག་ག་རེ་ཞུ་དགོས་རེད། ཅིག་གྲྭ་ཚང་དང་བཤད་གྲྭ་དང་སྒྲུབ་གྲྭ་བྱས་ནས་ཅིག་ས་ཆ་ཆུང་ཆུང་བྱེད་དུས་ཙམ་པ་དེ་འདྲའི་དབྱེ་བ་ཡོད་མ་རེད། དེ་ཡིན་ན་ཡང་ཅིག་སློབ་སྦྱོང་འགྲོ་ཕྱོགས་ཀྱི་སྒོ་ནས་འདི་ཚོ་ཆ་ཚང་ཅིག་ཚང་བསྡད་མཁན་བཟོ་འདྲ་ཅིག་ཡོད་ལ། ད་དཔེར་ན་ད་ཐོག་མ་ཡ་ཅིག་གི་གྲྭ་ས་ཡར་ཞུགས་བྱས། ཨ་ནི་ད་ཤུགས་ཆེ་ཅིག་བོད་པ་རང་མ་ཡིན་དུས་ཙམ་པ་ཅིག་ཐོག་མ་བོད་སྐད་ལ་ཡར་སྦྱོང་བརྩོན་བྱེད་ཡ་ལ་སྔོན་འགྲོ་འཛིན་གྲྭ་ལོ་གསུམ་འདྲ་བོ་ཅིག་བྱས། ད་དེའི་སྐབས་སུ་ད་དམིགས་ཡུལ་གཙོ་བོ་དེ་བོད་ཡིག་སྦྱོང་ཡ་དེ་ག་རེ་ཞུ་དགོས་རེད། བོད་ཡིག་བཤད་ཡ་རེད། བོད་ཡིག་ཀློག་ཡ་རེད། བོད་ཡིག་ད་མར་བྲིས་ཡ། འོ་དེ་ཚོ་གསུམ་ལ་གཙོ་བོ་དམིགས་བྱས་ད་སྔོན་འགྲོ་འཛིན་གྲྭ་ལོ་གསུམ། ཨ་ནི་འཛིན་གྲྭ་དང་པོ་ནས་ཡར་བཞི་པ་བར་དུ་ད་གཙོ་བོ་ག་རེ་ཞུ་དགོས་རེད། སུམ་རྟགས་དག་གསུམ་ཞུ་གི་རེད། དག་ཡིག་རེད། ད་ལེགས་བཤད་ལྗོན་དབང་སུམ་ཅུ་པ། རྟགས་འཇུག་དེ་འདྲའི་གི་ད་སློབ་སྦྱོང་ལ་གཙོ་བོ་དོ་སྣང་ཅིག་ག་རེ་ཞུ་དགོས་རེད་ཞུས་བྱས་ནས་དེ་ཚོ་སློབ་ཚན་བཞག་དེའི་སྟེང་ལ་ད་ང་རང་ཚོ་དགོན་པ་ནང་ལ་ཡ་དུས་རྒྱུན་དུ་ཚེས་10་དང་25་ཚོགས་བསྡད་ཡ་གི་རིགས་ཅིག་ཡོད་རེད་ལ། འོ་འདི་ཚོ་གི་སློབ་ཚན་དེ་འདྲའི་བཞག་དེ་ནས་མར་རིམ་པ་ནི་ལོ་རིམ་འཛིན་གྲྭ་ལྔ་པ་དྲུག་པ་བདུན་པ་བརྒྱད་པའི་གི་སྐབས་སུ་ད་ཅིག་གི་ནང་ཆོས་ཀྱི་གཞུང་ནི་ག་རེ་ཞུ་དགོས་རེད། སྐྱབས་འགྲོ་ཡན་ལག་དྲུག་པ། ཁྱད་པར་འཕགས་བསྟོད། རྒྱལ་སྲས་ལག་ལེན་སོ་བདུན་མ། བཤེས་པའི་སྤྲིངས་ཡིག་ཨ་ནི་གོང་ས་ལྔ་པ་ཆེན་པོས་མཛད་བཞག་པའི་གི་ལམ་རིམ་འཇམ་དཔལ་ཞལ་ལུང་ཞུ་མཁན་གཅིག་བྱས། དེ་མ་ཡིན་པའི་གི་ད་སྨིན་གྲོལ་གླིང་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ད་ཆོ་གའི་གི་རིགས་ཅིག་ཡོད་རེད་ལ། གྲྭ་ཚང་གི་ད་འཛིན་གྲྭ་ཐ་མ་དེ་བ་བྱས་ནས་མར་ནི་ཅིག་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞི་བཟུང་བྱས་བྱས་ད་ཅིག་དགོན་པའི་གི་མཛད་སྒོ་སྐབས་སུ་རེད། 2012་ལོ་ལ་དབང་དེ་གནང་དུས་ཙམ་པ་ཡི་གི་དེ་མཐའ་ལ་དེ་ལ་ནི་རྒྱལ་བ་རིན་པོ་ཆེ་གི་ད་ཅིག་རིགས་ལམ་སྐོར་བསྡུས་གྲྭ་དེ་འདྲ་མར་བཞག་དགོས་ཡོད་གསུངས་པ་ནང་བཞིན་དེ་གྲྭ་ཚང་ལ་ཡང་ད་ཅིག་ལོ་གསུམ་གྱི་རིང་ལ་བསྡུས་གྲྭ་དེ་འདྲའི་སློབ་སྦྱོང་བྱས་ཡོད་པ། འོ་དེ་འདྲ་བྱས་ནས་གྲྭ་ཚང་ལོ་བརྒྱད་འདྲ་བོ་ཅིག་བྱས། ནི་གྲྭ་ཚང་གི་ལོ་བརྒྱད་དེ་ཕར་ཐོན་ཚར་ནས་ལོ་གཅིག་རིང་ལ་ད་ང་རང་ཚོ་སྐྱབས་རྗེ་ཁམས་སྤྲུལ་རིན་པོ་ཆེའི་དགོངས་པ་གཞི་བཟུང་བྱས་བྱས་ནི་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་སྒོ་ནས་སྔོན་འགྲོ་འབུམ་ལྔ་ལོ་གཅིག་ཐམ་པ་ད་བསགས་སྦྱང་བྱེད་དགོས་ཡ་ཅིག་འོ་དེ་འདྲའི་གཅིག་ཡོད་རེད། ད་འདི་བསགས་སྦྱང་བྱས་ཚར་ནས་བྱས་ནས་ད་འཛིན་གྲྭ་དགུ་པ་ཞུ་དགོས་རེད་ལ། ད་བཤད་གྲྭའི་འཛིན་གྲྭ་དང་པོ་འདྲ་བོ་ཅིག་བརྩིས་བྱས་དེ་ནས་མར་ད་གཙོ་བོ་ད་བཤད་གྲྭ་མང་ཆེ་བ་དང་གཅིག་པ་རེད་ལ། དེ་གཞུང་བཀའ་པོད་ལྔ་ཟེར་བྱས་ནས་འདུལ་བ། ཚད་མ། མངོན་པ། ཤེར་ཕྱིན། ཨ་ནི་ག་རེ་ཞུ་དགོས་རེད། དབུ་མ། འོ་དེ་འདྲའི་གི་གཞུང་ལྔ་ལ་ད་གཙོ་བོ་ཐོས་བསམ་བྱས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད། ད་ང་རང་ཚོ་གི་ལྷ་ཁང་གི་ད་ཅིག་ནང་རྟེན་འདི་སྐོར་ལ་ད་ཅིག་རགས་ཙམ་ཞུས་ན། ད་ཐོག་མ་དེ་ལ་ཡ་ལྷ་ཁང་གི་ཡ་གཙོ་བོ་དེ་ལ་ནི་མཁན་སློབ་ཆོས་གསུམ་གྱི་སྐུ་བྱས་ནས། ད་འདི་བཞེངས་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་ཅིག་རྒྱུ་མཚན་འདྲ་བོ་ཅིག་ཞུས་ན། ད་འདི་སྤྱིར་བཏང་ནས་ད་བོད་བརྒྱུད་ནང་བསྟན་གྱི་བོད་བརྒྱུད་ནང་བསྟན་རེད། དེ་མ་ཡིན་པའི་སྔ་འགྱུར་གྱི་བསྟན་པ་ལ་ད་ཅིག་བཀའ་དྲིན་ཆེ་ཤོས་འདྲ་བོ་ཅིག་ད་ཅིག་མཁན་སློབ་ཆོས་གསུམ་ཁོང་རྣམ་པ་གསུམ་ཆགས་ཀྱི་ཡོད་དུས་ཙམ་པ་འདི་གིས་ད་བཞེངས་འགྲོ་བ་རེད། དཔེར་ན་ད་ཅིག་གཡས་ཕྱོགས་ལ་ཡོད་པའི་གི་མཁན་ཆེན་ཞི་བ་འཚོ་འདྲ་བོ་ཅིག་མཚོན་པ་ཡིན་ན། བོད་ནང་ལ་ད་ཐོག་མ་ཅིག་ རབ་བྱུང་གི་སྡོམ་པ་འདུལ་བའི་གི་བསྟན་པ་འདི་ཡང་དར་བཞག་གནང་མཁན་འདི་ཡང་གནང་མཁན་འདི་མཁན་ཆེན་ཞི་བ་འཚོ་ཆགས་ཀྱི་ཡོད་ཙམ་པ་འདི་བྱས། ནི་གུ་རུ་རིན་པོ་ཆེ་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ཨ་ནི་ད་ཅིག་ཐོག་མ་བོད་ལ་ཕེབས་བྱས་བོད་ཀྱི་ལྷ་སྲིན་གདུག་པ་ཅན་འདི་ཚོ་མར་བཏུལ། དེ་ནས་མར་རྗེ་འབངས་25་ལ་སོགས་པ་ལ་ད་ཅིག་སྔགས་ཀྱི་ཆོས་སྐོར་དེ་འདྲ་གསུངས་བྱས་སྔགས་ཀྱི་བསྟན་པ་ཐོག་མ་ཡར་དར་ཞིང་རྒྱས་པར་བྱས་གནང་མཁན་དེ་ཡང་གུ་རུ་རིན་པོ་ཆེ་བྱས། ཨ་ནི་གཡོན་ཕྱོགས་ལ་ཡོད་པའི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཁོང་འདྲ་བོ་ཅིག་མཚོན་པ་ཡིན་ན་ད་དེ་དུས་ཀྱི་སྐབས་སུ་ཡང་ཅིག་ད་ལྟ་གུ་རུ་རིན་པོ་ཆེ་རེད། ཨ་ནི་མཁན་ཆེན་ཞི་བ་འཚོ་གཉིས་ཡང་གདན་འདྲེན་ཞུས་བྱས་ཡོན་བདག་གི་གཙོ་བོ་འདྲ་བོ་ཅིག་ཡང་ཁོང་ཆགས་ཡོད་ཙམ་པ་ད་ཅིག་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་བྱས་ཐོག་མར་ཅིག་སྐུ་རྟེན་གཙོ་བོ་དེ་ཁོང་རྣམ་པ་གསུམ་བྱས། ཨ་ནི་དེ་ཡི་གཡས་དང་གཡོན་ལ་ཡ། ཨ་ནི་གཡས་ཕྱོགས་ལ་ཅིག་རྒྱལ་བ་ཀློང་ཆེན་རབ་འབྱམས་ཀྱི་སྐུ་མི་ཡི་ད་གཟུགས་ཚད་ལ་ཡ་ཕྱེད་ཙམ་ཅིག་འོ་དེ་འདྲ་ཅིག་ཡོད་པ་རེད། ཨ་ནི་གཡོན་ཕྱོགས་ལ་གོང་ས་ལྔ་པ་ཆེན་པོ་གི་རྒྱལ་བ་སྐུ་ཕྲེང་ལྔ་པ་གི་ཡང་འདྲ་སྐུ་ཡང་མི་ཚད་ལ་ཕྱེད་ཙམ་ཅིག་ཡོད་དེ་ངས་དེ་འདྲ་ཅིག་ཡོད་པ་རེད། ཨ་ནི་ད་འདི་གི་ད་ཅིག་གཙོ་བོ་འོག་གི་གཡས་གཡོན་གཉིས་དེ་ལ་ཅིག་ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་འདོན་དེ་ངེད་ཀྱི་ཡི་དམ་གྱི་རིགས་དེ་ཚོ་ཡོད་པ་བྱས། དེ་གི་སྟེང་གི་གཡས་ཕྱོགས་ལ་ཡ་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་ཡང་དེ་འདྲའི་ཐང་ག་དེ་འདྲའི་ཞལ་ཐང་དེ་འདྲ་ཞིག་ཕར་ད་གྱང་ལ་མར་སྦྱར་བཞག་ཡོད་རེད། ཨ་ནི་གཡོན་ཕྱོགས་དེ་ལ་ཡ་ཐོག་གི་གཡོན་ཕྱོགས་དེ་ལ་ཨ་ནི་ཕ་ཡུལ་གྱི་རིག་འཛིན་བརྒྱད་ཟེར་བྱས་བྱས་ཁོང་རྣམ་པ་ཚོ་གི་ཡང་དེ་འདྲའི་སྐུ་ཐང་དེ་འདྲའི་ཡར་སྦྱར་བཞག་ཡོད་པ་རེད། ཨ་ནི་ལྷ་ཁང་ཁོ་རང་ད་ཅིག་འདི་ཚོགས་སའི་གི་ཡ་དང་ད་ལྟ་འདི་ཡོད་ས་འདི་ཡ་སྡིངས་ཆའི་གི་སྒང་ལ་ཡ་དྲི་གཙང་ཁང་ཞུ་བྱས་དེ་འདྲའི་ཡ་ཡོད་པ་བྱས། ད་འདི་ལྷ་ཁང་ཁོ་རང་ཚོགས་སའི་ངོ་མ་དེ་ལ་ད་གྱང་ཕྱོགས་བཞི་ནས་གྱང་ཡ་འདི་ཙམ་པ་ཅིག་སྒོ་ནས་མར་ཕྱོགས་དེ་ངེད་ཀྱི་གྱང་གི་གཡས་ཕྱོགས་དེ་ལ་ཡ་ད་ང་རང་ཚོ་བསྟན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་གཙོ་བོ་བྱས་བྱས་དེ་ལ་འཁོར་ལ་ཡ་ཤཱ་རིའི་བུ་དང་མོའུ་འགལ་བུ་བྱས་སྟོན་པ་དང་མཆོག་ཟུང་གཉིས་ཀྱི་འོ་དེ་འདྲའི་བཀོད་པ་ཡོད་དེ་ངེད་གཅིག་བྱས། ཨ་ནི་གཡོན་ཕྱོགས་དེ་ལ་ནི་ཡང་རྒྱལ་བ་འོད་དཔག་མེད་རེད། ཨ་ནི་ཁོང་གི་འཁོར་ལ་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་བྱས་བྱས་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་འོ་དེ་འདྲའི་གཅིག་ཡོད་པ་རེད། ཨ་ནི་ད་ལྷ་ཁང་གི་གཡས་དང་གཡོན་གྱི་གྱང་དེ་ལ་ད་གཙོ་བོ་གཅིག་ཆོས་ལུགས་སོ་སོ་གི་ད་ཅིག་གི་སྐྱེས་ཆེན་དམ་པ་དེ་འདྲས་ཀྱི་ད་ཅིག་བཀོད་པ་དེ་འདྲས་བཀོད་བཞག་ཡོད་རེད། ད་ལྷ་ཁང་གི་ཡ་སྒོ་ཕྱོགས་ནས་ཡར་བསྟན་དེ་ངེད་ཀྱི་གྱང་དེ་ནི་མ་ད་གཙོ་བོ་སྲུང་མ་གི་སྐོར་དེ་འདྲས་ཡོད་པ་བྱས། དེ་ནང་ནས་ད་བོད་ཀྱི་ད་སྲུང་མ་དམར་ནག་གཉིས་ཞུ་གི་རེད་བ་ལ། སྲུང་མ་དམར་ནག་གཉིས་འདི་ད་དེ་གནས་ཆུང་ཆོས་རྒྱལ་དང་དཔལ་ལྡན་དམག་ཟོར་རྒྱལ་མོ་གཉིས་དེ་དེ་ཡོད་པ་བྱས། དེ་མ་ཡིན་པའི་གི་ད་ཅིག་སྔ་འགྱུར་གྱི་བསྟན་པ་ལ་རེད། དེ་ནང་ནས་ཡང་སྙིང་ཐིག་གི་ཅིག་ཐུན་མོང་མ་ཡིན་པའི་གི་བསྟན་སྲུང་ག་ཞུ་དགོས་རེད། མ་མོ་སྔགས་ཀྱི་སྲུང་མ་གཟའ་བདུད་རཱ་ཧུ་ལ། ཨ་ནི་དམ་ཅན་རྡོ་རྗེ་ལེགས་པ་བྱས། དེའི་སྟེང་ལ་ཡང་དཔལ་མགོན་མ་ནིང་ནག་པོ། ཨ་ནི་ང་རང་ཚོ་ད་དགོན་པའི་གི་སྲུང་མ་ཐུན་མོང་མ་ཡིན་པ་དུར་ཁྲོད་བདག་མོ་དུར་ཁྲོད་ལྷ་མོ་ཞུ་མཁན་འདི་བྱས། ཨ་ནི་ནོར་གྱི་བདག་པོ་ཨཱརྱ་ཛམ་བྷ་ལ། འོ་འདི་འདྲས་ཀྱི་ད་ཅིག་ལྡེབས་རིས་དེ་འདྲས་ཡོད་དེ་ངེད་ཀྱི་ད་ཅིག་ལྷ་ཁང་ཅིག་རེད། དེ་མ་ཡིན་པའི་གི་ད་ཅིག་ལྷ་ཁང་གི་ནང་ལོགས་ཀྱི་ད་གཡས་ཕྱོགས་ལ་ཡང་ལྷ་ཁང་ཆུང་ཆུང་ཅིག་བྱས། འདི་ནང་ལ་ཡང་སྒྲོལ་མ་གཙོ་བོ་སྒྲོལ་མ་ཅིག་མི་གི་ཚད་ཙམ་ཡོད་དེ་ངེད་ཅིག་བྱས། སྒྲོལ་ལྗང་ཞུ་དགོས་ར་ལ། སྒྲོལ་མ་ལྗང་གུ་ཅིག་ཡོད་ངེས་བྱས། འདི་གི་མཐའ་ནས་ཡང་ནི་སྒྲོལ་མ་21་གི་སྐུ་ཆུང་བ་དེ་འདྲས་ཡོད་དེ་ངེད་ཀྱི་སྒྲོལ་མ་ལྷ་ཁང་གཅིག་ཡོད་རེད། ཨ་ནི་འདི་གི་གཡོན་ཕྱོགས་དེ་ལ་ཡང་ལྷ་ཁང་ཆུང་ཆུང་ཞིག་ཡོད་རེད། དེ་ནང་ལ་ད་ཅིག་ད་ལྟ་ང་རང་ཚོ་མཁའ་འགྲོ་རིན་པོ་ཆེ་ད་དགོངས་པ་རྫོགས་བྱས་སྐུ་གདུང་ཞུགས་འབུལ་བྱེད་པ་བྱེད་དུས་ཙམ་པ་ད་དེ་ནས་མར་གདུང་རུས་རག་བཞག་པ་དང་རིང་བསྲེལ་རེད། ནི་གདུང་དེ་འདྲ་ཡོད་དེ་ངས་འདི་ཚོ་གི་ད་ཅིག་རྟེན་འདྲ་བོ་ཅིག་བྱས་བྱས་མཆོད་རྟེན་ཅིག་ཡར་བཞེངས་ཡོད་རེད། ད་འདི་མཆོད་རྟེན་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ཐོག་མ་ཡར་བཞེངས་དུས་ཙམ་པ་ནི་རྒྱལ་བ་རིན་པོ་ཆེའི་ཕོ་བྲང་ནས་མར་སྲོག་ཤིང་ཅིག་དང་ཨ་ནི་སྟོན་པའི་གི་རིང་བསྲེལ་ཅིག་གནང་བཞག་པ་འདི་ཡང་ད་ལྟ་མཆོད་རྟེན་འདི་ནང་ལ་གཟུངས་གཞུག་ཕུལ་བྱས་ནི་མཆོད་རྟེན་བྱིན་རླབས་ཆེན་པོ་ཅིག་ཡང་དེ་ལྷ་ཁང་ཁོ་རང་གི་ད་གཡོན་ཕྱོགས་ལ་ཅིག་ཡོད་དེ་རེད། ད་ལྷ་ཁང་གི་འོག་ཐོག་དེ་ལ་ལྷ་ཁང་གི་འོག་དེ་ལ་ནི་ད་རིན་པོ་ཆེ་གི་ཐོག་མར་ཡ་གི་འཆི་མེད་དགའ་ཚལ་གླིང་གི་ད་ཆོས་ཚོགས་ཅིག་ཡར་བཞེངས་པ་ར། འདི་གི་སྐབས་སུ་ཡར་བཞེངས་བཞག་པའི་གི་སྟོན་པའི་སྐུ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཅིག་དང་གུ་རུ་རིན་པོ་ཆེའི་སྐུ་མི་གི་གཟུགས་ཚད་ཙམ་ཡོད་དེ་ངེས། འོ་འདི་འདྲས་ཅིག་ད་ཐོག་མ་ཡར་མེག་ལོར་ལ་ཡར་བཞེངས་བྱས། ཨ་ནི་ཕྱིས་སུ་མར་སྤོས་ཡོང་དུས་ཙམ་པ་མར་གདན་འདྲེན་ཞུས་བྱས་ད་འོག་ལ་མར་བཞུགས་བྱས་ད་ལྟ་དཔེ་མཛོད་ཁང་ཞུས་དེ་རེད། འདི་ནང་ལ་ནི་ཅིག་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་རེད། བསྟན་འགྱུར་རེད། དེ་མ་ཡིན་པའི་གི་ད་སྔ་འགྱུར་བའི་གི་མཁས་པ་རྒྱལ་བ་ཀློང་ཆེན་རབ་འབྱམས། རོང་ཟོམ་མ་ཧཱ་པཎྜི་ཏ། ཨ་ནི་སྨིན་གླིང་གཏེར་ཆེན་རིན་པོ་ཆེ། སྨིན་གླིང་ལོ་ཆེན་རིན་པོ་ཆེ། ཨ་ནི་མི་ཕམ་རིན་པོ་ཆེ་རེད། ཨ་ནི་དེ་མ་ཡིན་ཁོང་རྣམ་པ་ཚོ་ཚང་མ་གི་གསུང་འབུམ་རེད། དེའི་སྟེང་ལ་ཡང་རིན་ཆེན་གཏེར་མཛོད་ཆ་ཚང་གཅིག་བྱས། དེ་མ་ཡིན་པའི་ད་ཅིག་གཞུང་ལུགས་ཁག་གི་ད་འགྲེལ་པ་ལ་སོགས་པའི་གི་དེབ་དེ་འདྲ་མང་པོ་ཅིག་ད་ལྟ་དཔེ་མཛོད་ཁང་ནང་ལ་ཡང་བཞུགས་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལྷ་ཁང་གི་ཐོག་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ཨ་ནི་ཡང་དཔེ་མཛོད་ཁང་གཅིག་ཡོད་རེད། དེ་ལ་ད་དཔེ་མཛོད་ཁང་ཡང་ཞུ་གི་ཡོད་རེད་ལ། ད་ང་རང་ཚོ་ཡི་ཅིག་སྟོན་པ་ལྷ་ཁང་ཡང་ཞུ་བསྡད་མཁན་ཅིག་ཡོད་རེད། གཙོ་བོ་ཡང་སྟོན་པ་སྐུ་མི་གི་གཟུགས་ཚད་ཙམ་ཡོད་བསྡད་མཁན་གཅིག་བྱས། འདི་གི་མཐའ་ནས་ཡང་སྟོན་པའི་སྐུ་ཆུང་བ་108་ཡོད་བསྡད་མཁན་བྱས། འདི་མཉམ་དུ་ཨ་ནི་ཟུར་དེ་ལ་ཡ་རྒྱལ་བའི་བཀའ་འགྱུར་བསྟན་འགྱུར་དང་ཨ་ནི་ད་གིན་གོང་དུ་ཞུས་པའི་གི་ད་གསུང་འབུམ་ཆ་ཚང་ཅིག་ཡང་མགོ་ནས་ཡ་ཡོད་བསྡད་མཁན་དེ་འདྲའི་གི་ད་ལྷ་ཁང་གཅིག་བྱས། འདི་གི་འགྲམ་དེ་ལ་ཡང་གུ་རུ་ལྷ་ཁང་ཞུས་བྱས་གུ་རུ་གི་སྐུ་108་འོ་དེ་འདྲའི་ཚང་བསྡད་མཁན་གུ་རུ་ལྷ་ཁང་གཅིག་ཡོད་རེད། ཨ་ནི་དེའི་སྟེང་དེ་ལ་ཡང་ཐོག་ས་སྒང་དེ་ལ་ནི་རྒྱལ་བ་རིན་པོ་ཆེ་མར་ང་རང་ཚོ་དགོན་པ་ལ་མར་ཞབས་སོར་བསྐྱོན་བྱས་བཞུགས་སའི་གི་གཟིམ་ཆུང་ཅིག་ཡོད་རེད། དེ་གཟིམ་ཆུང་ནང་ལ་ད་སྐུ་རྟེན་གཙོ་བོ་འདྲ་བོ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ད་ཡང་གཙོ་བོ་དེ་ལ་མི་གི་གཟུགས་ཚད་ཙམ་ཡོད་བསྡད་མཁན་ཆེ་གཅིག་བྱས། དེ་གི་མཐའ་ནས་ཡ་ཨ་ནི་སྐུ་ཆུང་བ་དེ་འདྲ་108་ཡོད་བསྡད་མཁན་གཅིག་ཡོད་རེད། ཨ་ནི་འདི་གི་ཐོག་དེ་ལ་ཡ་ད་མགོན་པོའི་གི་གསེར་ཏོག་གི་འོག་དེ་ལ་ཨ་ནི་འོད་དཔག་མེད་ལྷ་ཁང་ཟེར་བྱས་འོད་དཔག་མེད་མི་གི་ད་གཟུགས་ཚད་ཡོད་བསྡད་མཁན་འདྲ་བོ་གཅིག་གཙོ་བོ་རྐྱང་པ་ཅིག་འོ་དེ་འདྲ་ཅིག་ད་བཀོད་པ་འདྲ་བོ་ཅིག་དེ་འདྲ་རེད། ད་རིན་པོ་ཆེ་གིས་སྔོན་མ་ནས་ཅིག་གསུངས་བསྡད་ཀྱི་རེད་ལ། ཕྱི་ལོགས་ཀྱི་མར་དབྱིབས་འདྲ་བོ་ཅིག་ལབ་དགོས་ར། དགོན་པ་གི་དབྱིབས་ཕྱི་ལོགས་ནས་མར་ལྟ་བཞག་པ་ཡིན་ན་ཅིག་ཟངས་མདོག་དཔལ་རི་གི་ཅིག་རྣམ་པ་དེ་འདྲ་ཡོད་མ་རེད། ཅིག་ཟངས་མདོག་དཔལ་རི་ཞུ་དུས་ཙམ་པ་ད་ཅིག་དཀྱིལ་འཁོར་གྱི་རྣམ་པ་འདྲ་བོ་ཅིག་བྱས། ད་སྒོ་ལ་ཚད་ཅིག་ཁོ་རང་ཟུར་དང་དེ་ཚོ་ཚང་མ་ལ་ཚད་ཏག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 ་དགོས་བསྡད་མཁན་དེ་འདྲ་ཅིག་ཡོད་དུས་ཙམ་པ་དེ་འདྲ་གི་རྣམ་པ་ཅིག་ཡོད་མ་རེད་དེ། ཡིན་ན་ཡང་ནང་གི་ཅིག་བཀོད་པ་དང་རྟེན་འདི་ཚོ་ལ་བསམ་བློ་བཏང་བཞག་པ་ཡིན་ན་ཟངས་མདོག་དཔལ་རི་དང་ཁྱད་མེད་ཟེར་བྱས་ནས་དུས་རྒྱུན་དུ་གསུངས་བསྡད་ཀྱི་རེད་སྔ་མ། ཨ་ནི་དགོན་པའི་གི་གཡོན་ཕྱོགས་དེ་ལ་ཕར་ཅིག་གཟིགས་པ་ཡིན་ན་ཨ་ནི་འདི་ཡོད་རེད་ལ། མཆོད་རྟེན་ཅིག་ཡོད་རེད། ཅིག་སུ་གིས་ཡང་ཞུ་མི་དགོས་པ་བྱས་ནས་མ་སྐུལ་དང་བླངས་ཞུ་དགོས་རེད། དེ་འདྲས་བྱས་ནས་གནས་ཆུང་ཡར་བཞེངས་བྱས་ནས་ཕྱག་ནས་གཏོར་གྱིན་གཏོར་གྱིན་དགོན་པ་ཡར་ཆ་ཚང་ཅིག་སྐོར་ར་བརྒྱབ། དེའི་སྐབས་སུ་མཆོད་རྟེན་ལ་ཕར་ཕེབས་བྱས་མཆོད་རྟེན་ལ་སྐོར་ར་བརྒྱབ། མཆོད་རྟེན་རབ་གནས་ཅིག་གནང་བྱས་ནི་གནས་ཆུང་ཡེ་ཤེས་པ་དེ་ཕར་གཤེགས་པའི་རྣམ་པ་དེ་འདྲས་ཅིག་སྟོན་ཡོད་པ་རེད། ལགས་སོ། ད་ང་རང་ཚོ་ཅིག་ཉིན་རེ་གི་བྱ་གཞག་སྐོར་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ད་ཐོག་མ་འདི་ལ་ད་ཞོགས་ཀས་ཞོགས་ཆུ་ཚོད་6་པ་ནས་ཡར་ཞོགས་ཚོགས་ཅིག་ཚོགས་དགོས་པ་བྱས། ད་འདི་གི་སྐབས་སུ་གཙོ་བོ་ང་རང་ཚོ་ཁམས་སྤྲུལ་རིན་པོ་ཆེ་གི་བླ་མའི་རྣལ་འབྱོར་རེད། དེ་མ་ཡིན་པའི་གི་ད་ཡན་ལག་བདུན་པ་སྔོན་སོང་གི་ཐོག་ནས་ཀླུ་སྒྲུབ་ཀྱི་ལུགས་ལྟར་དུ་བྱས་བྱས་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ཡར་བླངས། དེ་ནས་མར་རིམ་པ་བཞིན་དུ་བླ་མ་བརྒྱུད་པའི་གི་གསོལ་འདེབས་རེད། ལེའུ་བདུན་མ་རེད། ཨ་ནི་འཇམ་དཔལ་མཚན་བརྗོད་ལ་སོགས་པ་ད་འདི་འདྲའི་གི་གསོལ་འདེབས་རིགས་འདི་ཚོ་ད་ཉི་མ་རེ་རེ་བཞིན་དུ་རིམ་པ་རིམ་པ་བཞིན་དུ་སྐོར་ར་རྒྱག་བྱས་འདི་འདྲ་བྱས་ནས་ཞོགས་ཚོགས་ཆུ་ཚོད་1་ཚོགས་ཡོད་རེད། དེ་ནས་མར་ད་ཆུ་ཚོད་ཞོགས་ཇ་ཅིག་མཆོད་བྱས་ཆུ་ཚོད་8་པ་ནས་མར་ཨ་ནི་ཞོགས་ཀས་ཀྱི་ད་ཆོས་ཐུན་དང་པོ་དཔེ་ཁྲིད་འཛིན་གྲྭ་དུས་ཚོད་དང་པོ་ཅིག་འོ་དེ་ནས་མར་ཆུ་ཚོད་8་པ་ནས་9་དང་ཕྱེད་ཀ་བར་དུ་ཆུ་ཚོད་1་ཡོད་པ་བྱས། དེ་ནས་མར་ནི་ཆུ་ཚོད་10་པ་ནས་མར་12་བར་དུ་ཆོས་ཐུན་གཉིས་པ་དེ་ཡོད་པ་བྱས། ཨ་ནི་ཉིན་གུང་ཞལ་ལག་མཆོད། དེ་ནས་མར་ཆུ་ཚོད་2་པ་ནས་མར་ནི་ད་ཆོས་ཐུན་གསུམ་པ་ཞུ་དགོས་རེད་བ་ལ། ད་དེའི་སྐབས་སུ་སྤྱིར་བཏང་ནི་གཙོ་བོ་ཆོ་ག་ཕྱག་ལེན་འདྲ་བོ་དང་དེ་འདྲའི་གི་སྐོར་ལ་སློབ་སྦྱོང་བྱས་འདྲ་བོ་ཅིག་བྱས་ནས་ཆུ་ཚོད་1་དང་ཕྱེད་ཀ་ཅིག་བྱས། ཨ་ནི་ད་ཆུ་ཚོད་4་པ་ནས་ཡང་5་པ་བར་དུ་ཆོས་ཐུན་བཞི་པ། འཛིན་གྲྭ་ཡོད་མཁན་ཚོ་ད་སྤྱིར་བཏང་ཆོས་ཐུན་སྐབས་སུ་འཛིན་གྲྭ་ཡོད་མཁན་ཚོ་འཛིན་གྲྭ་ལ་ཕེབས་རེད། འཛིན་གྲྭ་མེད་ན་ད་སོ་སོ་ཤག་ལ་དེ་འདྲ་རང་སྦྱོང་གནང་། ཨ་ནི་ཆུང་བ་དེ་ཚོ་ནི་ད་ཅིག་ཡི་གེ་ཀློག་སྦྱང་དགོས་ཡ་འདྲ་བོ་དང་བྲིས་གཟུགས་སྦྱང་དགོས་ཡ་འདྲ་བོ་དེ་འདྲས་རེད། ཨ་ནི་དེ་ནས་མར་ཆུ་ཚོད་5་པ་ནས་མར་6་པ་བར་དུ་ཆུ་ཚོད་1་གི་རིང་ལ་ད་ཅིག་ང་རང་ཚོ་གི་དགོན་པའི་གི་བསྟན་སྲུང་རེད། དེ་མ་ཡིན་པའི་གི་ད་ཅིག་བསྟན་སྲུང་གང་ཡོད་པ་ཆ་ཚང་ལ་ཅིག་བསྐང་གསོ་དེ་འདྲ་ཕུལ་བྱས། དེའི་མཉམ་དུ་ད་ཅིག་དགོན་པ་ལ་ཡར་ཕུལ་ཡོང་མཁན་གྱི་སྐྱབས་རྟེན་དང་བསྔོ་རྟེན་གྱི་རིགས་ལ་ད་ཅིག་ཞབས་བརྟན་གང་དང་གང་བབས་ཀྱི་ཡོད་ན་ཡང་རེད། ད་བར་མཚམས་འགྲོ་གསུམ། གདུགས་ཤེར་སེང་གསུམ་དང་དེ་འདྲས་གཙོས་པའི་གི་ད་ཞབས་བརྟན་ག་རེ་བབས་ཀྱི་ཡོད་ན་དེ་ཚོ་ཆ་ཚང་ཅིག་ད་ཅིག་དེ་ཆུ་ཚོད་1་དེ་ནང་ལ་ཡར་སྒྲུབ་ཀྱི་ཡོད་རེད། དེའི་རྗེས་ལ་ད་ཆུ་ཚོད་6་པ་ནས་ཡར་7་པ་བར་དུ་ཞལ་ལག་མཆོད་ཡས་ཀྱི་དུས་ཚོད་བྱས། 7་པ་ནས་8་པ་བར་དུ་ཆུ་ཚོད་1་རིང་ལ་ཨ་ནི་སོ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 ་ད་རང་སྦྱོང་གནང་། ཅིག་བློ་རྒྱུགས་ཟིན་དགོས་ཡ་འདྲ་བོ་དང་དེ་འདྲའི་རང་སྦྱོང་གནང་དགོས་ཡ་དེ་ཚོ་རང་སྦྱོང་གནང་། ཨ་ནི་ཆུ་ཚོད་8་པ་ནས་9་པ་བར་དུ་ད་ཆོས་ར་ཟེར་ནས་རྩོད་པ་དུས་ཚོད་ཆུ་ཚོད་1་བྱས་བྱས། ཨ་ནི་ཆུ་ཚོད་9་དང་ཕྱེད་ཀ་ལ་ད་གཟིམ་ཐག་བཏང་བྱས་ད་སོ་སོ་ཤག་ཏུ་ཡར་བཞུགས་ཡ་གི་ད་ཉི་མ་གཅིག་གི་འགྲོ་སྟངས་འདྲ་བོ་ཅིག་དེ་འདྲས་བྱས། ཨ་ནི་ བདུན་ཕྲག་རེ་རེ་གི་གཟའ་མིག་དམར་ལ་གཅིག་གུང་སེང་འདྲ་བོ་ཅིག་ཉི་མ་གཅིག་བྱས། ཨ་ནི་དེ་མ་ཡིན་པའི་གི་ད་ཚེས་10་དང་25། ཚེས་པ་15་དང་གནམ་གང་ལ་སོགས་པ་དེ་ཚོ་ལ་ད་ཅིག་གསོ་སྦྱོང་ཚོགས་དགོས་ཡ་དང་། དབྱར་གནས་ཚོགས་དགོས་ཡ་དང་། ད་ཅིག་ང་རང་ཚོ་དགོན་པའི་ནང་ལ་ཡ་སྒྲུབ་པ་ཁག་དེ་འདྲ་མང་པོ་ཚོགས་དགོས་ཡ། འོ་དེ་འདྲ་བྱས་ནས་ད་འདི་ཚོ་རྒྱུན་འཁྱོངས་བྱས་རྒྱུན་མ་ཆད་པ་བྱས་ནས་འདི་འདྲ་ཚོགས་བསྡད་ནས་ད་ད་ལྟའི་བར་དུ་ད་དེ་འདྲ་ཞིག་དགོན་པའི་གི་ཅིག་ག་རེ་ཟེར་རིམ་པ་འདྲ་བོ་ཞིག་དེ་འདྲ་བྱས་ནས་ད་ད་ལྟ་བར་དུ་བསྡད་བསྡད་ཡོད་ལ།